继续坚定不移贯彻一国两制方针。 ཧོང་ཀོང་གི་ནང་ལ་རྒྱ་ནག་པེ་ཅིན་སྲིད་གཞུང་གིས་རྒྱལ་དོན་བདེ་འཇགས་ཁྲིམས་གཞི་ཟེར་བ་དེ་བཀོད་འདོམས་བྱས་ཏེ་ཟླ་ཤས་སོང་བའི་རྗེས་སུ། མའིག་དང་ཨེ་ཝི་ལེམ་རྣམ་གཉིས་ཀྱིས་ཁོང་ཚོའི་བུ་ལོ་ན་11་སོན་པ་དེ་དང་མཉམ་དུ་ཕྱི་ལོ་2020་ཐམ་པའི་ཕྱི་ཟླ་12་པའི་ནང་ལ་དབྱིན་ཡུལ་དུ་གནས་སྤོ་བྱས་ཡོད་པ་རེད། མའིག་ལེམ་གྱིས་བརྗོད་དོན། We have to think about, is that Hong Kong still safe? ང་ཚོས་ཧོང་ཀོང་གི་ནང་ལ་གནས་སྡོད་བྱེད་རྒྱུར་བདེ་འཇགས་ཡོད་མེད་དང་། ཕྲུ་གུ་ཚོ་ལ་མ་འོངས་ཀྱི་མདུན་ལམ་ཞིག་ཡོད་མེད་སོགས་ཀྱི་ཐོག་ལ་བསམ་ཞིབ་བྱས་པ་ཡིན། ཧོང་ཀོང་གི་ནང་ལ་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་སོང་བའི་རྐྱེན་གྱིས་ངས་དབྱིན་ཡུལ་ལ་འགྲོ་རྒྱུའི་ཐག་གཅོད་དེ་མགྱོགས་པོ་བྱས་པ་ཡིན། རྒྱ་ནག་གི་གཞུང་གཉེར་མི་མང་ཉིན་རེའི་གསར་ཤོག་གིས་ཧོང་ཀོང་གི་ནང་ལ་ཟླ་བ་མང་པོའི་རིང་ལ་མི་མང་གིས་ངོ་རྒོལ་རྒྱུན་མཐུད་བྱས་པའི་རྗེས་སུ། ཁྲིམས་གཞི་གསར་པ་འདི་དག་ནི་ཧོང་ཀོང་གི་ནང་ལ་བདེ་འཇགས་ཇེ་བཟང་དུ་གཏོང་རྒྱུ་དང་། མི་མང་གི་ཐོབ་ཐང་སྲུང་སྐྱོབ་ཟེར་བའི་ཆེད་དུ་དམིགས་པ་ཞིག་ཡིན་པའི་འགྲེལ་བརྗོད་བྱེད་ཀྱི་ཡོད་ཀྱང་། ཧོང་ཀོང་གི་མི་མང་ཚོས་ཁྲིམས་གཞི་གསར་པ་འདི་དག་ནི་མངའ་ཁུལ་འདིའི་ནང་ལ་དམངས་གཙོའི་རང་དབང་འདི་དག་གི་ཐོག་ལ་དམ་དྲག་བྱེད་རྒྱུར་དམིགས་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། འོན་ཀྱང་མའིག་ལེམ་གྱིས་ཧོང་ཀོང་གི་སྲིད་གཞུང་ལ་ཁ་གཏད་འཐབ་རྩོད་བྱེད་ཀྱི་མེད་ཅེས་གསུང་གི་ཡོད་པ་རེད། We are just a normal, ordinary citizens in Hong Kong. ང་ཚོ་ནི་ཧོང་ཀོང་གི་ནང་ལ་རྒྱུན་ལྡན་མི་མང་དཀྱུས་མ་ཞིག་ཡིན། ང་ཚོས་སྐབས་རེ་དམངས་གཙོ་དོན་གཉེར་བའི་ལས་འགུལ་གྱི་ནང་ལ་མཉམ་ཞུགས་བྱེད་ཀྱི་ཡོད། ཡིན་ན་ཡང་ཧོང་ཀོང་གཞུང་གིས་གཞི་རིམ་སློབ་གྲྭ་ནས་བཟུང་སློབ་ཕྲུག་ཚོ་ལ་རྒྱ་ནག་གི་རྒྱལ་གཅེས་སློབ་གསོ་ཟེར་བ་ཞིག་སྤེལ་གྱི་ཡོད་ཙང་། འདི་ནི་ཕྲུ་གུའི་བསམ་བློ་བསྒྱུར་བཅོས་གཏོང་ཐབས་ལྟ་བུ་ཞིག་ཡིན་ཙང་། དེ་འདྲའི་ཤེས་ཡོན་སློབ་གསོའི་ནང་ལ་ངས་རང་གི་ཕྲུ་གུ་གཏོང་འདོད་མེད། སྔ་ལོ་དབྱིན་ཇི་གཞུང་གིས་ཧོང་ཀོང་བ་ཚོ་ལ་དབྱིན་ཇིའི་ཕྱིར་སྡོད་མི་སེར་གྱི་མཐོང་མཆན་ལག་འཁྱེར་བཀའ་འཁྲོལ་གནང་བའི་འོག་ལ། ཧོང་ཀོང་བ་མི་མང་སྟོང་ཕྲག་མང་པོས་དབྱིན་ཡུལ་གྱི་ནང་ལ་སྐྱབས་བཅོལ་དུ་གནས་སྤོ་བྱས་ཡོད་པ་རེད། ཧོང་ཀོང་འདི་བཞིན་1997་གྱི་ལོ་ལ་དབྱིན་ཇི་གཞུང་གིས་རྒྱ་ནག་ལ་ཕྱིར་ལོག་མ་གནང་བའི་སྔོན་ནས། ཧོང་ཀོང་གི་མི་སེར་དང་དེ་དག་གི་ནང་མི་ཚོ་ལ་དབྱིན་ཇིའི་ཕྱིར་སྡོད་མི་སེར་གྱི་མཐོང་མཆན་ལག་འཁྱེར་གྱི་ཐོབ་ཐང་དེ་གནང་ཡོད་པ་དང་། ཚོད་དཔག་ལྟར་བྱས་པ་ཡིན་ན། ཧོང་ཀོང་གི་མི་མང་ས་ཡ་5་དང་གྲངས་ཆུང་4་ལྷག་ཙམ་ཞིག་ལ་དམིགས་བསལ་མཐོང་མཆན་གྱི་ཐོབ་ཐང་དེ་ཡོད་པ་རེད། དབྱིན་ཇི་གཞུང་གིས་གསུངས་དོན་བྱས་པ་ཡིན་ན། ལོ་ལྔའི་དུས་ཡུན་གྱི་དམིགས་བསལ་མཐོང་མཆན་འདི་ཡིས་ཁོང་ཚོ་དབྱིན་ཡུལ་གྱི་ནང་ལ་གནས་སྡོད་དང་ལས་ཀ་བྱས་ཆོག་པ་དང་། མཐའ་མ་དབྱིན་ཇིའི་མི་སེར་བྱེད་རྒྱུའི་ཁེ་ཕན་དང་མཐུན་རྐྱེན་གནང་གི་ཡོད་པ་རེད། དབྱིན་ཇི་གཞུང་གིས་ལོ་ལྔ་ཙམ་གྱི་དུས་རིང་འདི་ལ་ཧོང་ཀོང་བ་མི་གྲངས་ཁྲི་གསུམ་ལྷག་ཙམ་ཞིག་དབྱིན་ཇིའི་ཕྱིར་སྡོད་མི་སེར་གྱི་མཐོང་མཆན་བརྒྱུད་ནས་དབྱིན་ཡུལ་གྱི་ནང་ལ་གནས་སྤོ་བྱེད་རྒྱུའི་ཚོད་དཔག་གནང་གི་ཡོད་ཀྱང་། དངོས་འབྲེལ་དུ་མི་གྲངས་ས་ཡ་1་ལྷག་ཙམ་ཞིག་གནས་སྤོ་བྱེད་སྲིད་ཀྱི་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་རྒྱ་ནག་གིས་ཕྱི་ལོ་1997་གྱི་ནང་ལ་ཧོང་ཀོང་རྒྱ་ནག་ལ་རྩིས་སྤྲོད་མ་གནང་པའི་སྔོན་དུ་དབྱིན་ཇིའི་མཐོང་མཆན་སྤྲད་པ་དེ་དག་ལ་རྒྱ་ནག་སྲིད་གཞུང་གིས་ངོས་འཛིན་བྱེད་ཀྱི་མིན་ཅེས་རྩོད་གླེང་བྱེད་ཀྱི་ཡོད་པ་རེད། དབྱིན་ཇི་གཞུང་གིས་རྒྱ་ནག་གི་དབང་སྒྱུར་གྱི་འོག་ནས་བྲོས་བྱོལ་དུ་འགྲོ་མཁན་ཚོའི་ཐོག་ལ་རྒྱ་ནག་སྲིད་གཞུང་གི་ལྟ་སྲུང་དང་སུན་གཙེར་བྱེད་ཐབས་འདི་དག་གི་ཐོག་ལ་བློ་འཚབ་ཆེན་པོ་ཡོད་ཅེས་གསུངས་ཡོད་པ་རེད། དེའི་བར་ན་མའིག་ལེམ་དང་ཁོང་གི་ནང་མི་རྣམས་དབྱིན་ཡུལ་གྱི་ནང་ལ་ལོ་རྒྱུས་ལྡན་པའི་ལྷོ་ཤར་ཁེན་ཏི་བེ་རིའི་གྲོང་ཁྱེར་ཁེན་ཏི་གི་ནང་ལ་གཞིས་སྡོད་ཀྱིས་མི་ཚེ་གསར་པ་ཞིག་འགོ་འཛུགས་བྱེད་ཀྱི་ཡོད་པ་རེད། མའིག་ལེམ་བཟའ་ཚང་གཉིས་ཀྱིས་ཡུ་ཊུབ་ཀྱི་ཐོག་ལ་ཁེན་དུ་ཁང་ཁྱིམ་ཞེས་འབོད་པའི་དྲ་ལམ་གྱི་ཐོག་ལ་ཁེན་ཏི་གྲོང་ཁྱེར་གྱི་ཞིང་པའི་ཁྲོམ་ར་སོགས་ཀྱི་མི་ཚེའི་འཚོ་བའི་གནས་ཚུལ་ཆ་ཚང་ཞིག་ཁྱབ་སྤེལ་དང་། དབྱིན་ཡུལ་དུ་ཡོང་འདོད་བྱེད་མཁན་ཧོང་ཀོང་བ་ཚོ་ལ་དབྱིན་ཇིའི་ཕྱིར་སྡོད་མི་སེར་གྱི་ལག་འཁྱེར་ཞུ་ཐབས་ཀྱི་སྐོར་ལ་ལམ་སྟོན་རོགས་རམ་ཀྱང་བྱེད་ཀྱི་ཡོད་པ་རེད། མའིག་ལེམ་གྱིས་བརྗོད་དོན། Completely get used of this lives here. ང་ཚོ་གྲོང་ཁྱེར་འདིའི་མི་ཚེའི་ནང་ལ་གོམས་འདྲིས་ཆ་ཚང་བྱེད་བཞིན་ཡོད། ཁྱད་པར་ཕྲན་བུ་འདི་ནི་ས་གནས་འདིའི་ནང་ལ་ཧོང་ཀོང་ལས་མི་ཚེ་ཕྲན་བུ་དལ་བ་འདུག་འོན་ཀྱང་མཐའ་དོན་དུ་ལེམ་ནང་མི་ཚོས་རང་གི་གནས་ཡུལ་གསར་པ་འདིའི་ནང་ལ་མི་ཚེའི་མྱུར་ཚད་དལ་པོ་ཞིག་གི་བདེ་སྐྱིད་མྱོང་ཚོར་བྱེད་བཞིན་ཡོད་ཅེས་གསུངས་ཡོད་པ་རེད།